ད་ལོར་ཡ་གླིང་བ་མང་པོ་ཞིག་གིས་བཟོས་པའི་གློག་བརྙན་རྒྱལ་སྤྱིའི་ཨོ་སི་ཁ་གློག་བརྙན་འགྲན་བསྡུར་སུ་ཞུགས་པའི་འོས་ཁོངས་སུ་ཚུད་འདུག་ཨ་རིའི་རྒྱ་མི་གློག་བརྙན་འཁྲབ་ཁྲིད་པ་ཀྲོ་ཐིན་གྱིས་འཁྲབ་ཁྲིད་བྱས་པའི་གློག་བརྙན་འབྲོག་ཐང་ཅེས་པ་ད་ལོར་རྒྱལ་སྤྱིའི་ཨོ་སི་ཁ་གློག་བརྙན་འགྲན་བསྡུར་གྱི་ཁྲོད་དུ་འཁྲབ་སྟོན་པ་ལེགས་ཤོས་ཀྱི་འོས་ཁོངས་སུ་ཚུད། My mom says that you're homeless. Is that true? No, I'm not homeless. I'm just houseless. Not the same thing, right? To tell the story of the road of nomadic living, we have to understand. འདི་ཡ་གླིང་བ་བུད་མེད་ཞིག་གློག་བརྙན་འཁྲབ་སྟོན་པ་ལེགས་ཤོས་ཀྱི་འོས་ཁོངས་སུ་ཚུད་པ་ཐེངས་དང་པོ་ཡིན་ཞིང་། གཞན་བརྙན་པར་ལེགས་ཤོས་སོགས་ཁྱོན་བསྡོམས་འོས་ཁོངས་དྲུག་ཏུ་ཚུད་ཡོད་པ་རེད། ད་ཐེངས་འཁྲབ་ཁྲིད་པ་ཀྲོ་ཐིན་གྱིས་གློག་བརྙན་དེ་འཁྲབ་སྟོན་མ་ལེགས་ཤོས་ཀྱི་ཨོ་སི་ཁའི་འོས་ཁོངས་སུ་ཚུད་ན་ཡང་། དེ་སྔོན་མོས་རྒྱ་ནག་གུང་ཁྲན་ཏང་གི་འཛིན་སྐྱོང་གཞུང་ལ་སྐྱོན་བརྗོད་བྱས་པའི་སྟབས་ཀྱིས། རྒྱ་ནག་གཞུང་གིས་དེ་ལ་ཡ་ལན་སློག་ནས་མོའི་གློག་བརྙན་ལ་ཞིབ་བཤེར་བྱེད་ངེས་པ་རེད། This becomes a huge question. རྒྱ་ནག་ནི་འཛམ་གླིང་སྟེང་གི་གློག་བརྙན་གྱི་ཁྲོམ་ར་ཆེ་ཤོས་ཡིན་པས། གློག་བརྙན་ལ་ཞིབ་བཤེར་བྱེད་བཞིན་པ་རྒྱ་ནག་དང་ཧོ་ལི་ཝུད་བར་གྱི་གནད་དོན་ཆེན་པོ་ཞིག་ཏུ་གྱུར་ཡོད་ལ། མ་འོངས་པར་མ་རྩ་མང་པོ་བཏང་ནས་གློག་བརྙན་བཟོ་སྐྲུན་བྱེད་མཁན་འཁྲབ་ཁྲིད་པ་ཞིག་ཡིན་པས། དེ་ནི་མོ་ལ་མཚོན་ན་གནད་དོན་ཆེན་པོ་ཞིག་བྱུང་ཡང་། འཁྲབ་རོགས་ལེགས་ཤོས་ཀྱི་འོས་ཁོངས་སུ་ཚུད་ཡོད། Strong, strong boy. དེ་མིན་ཨེ་ཤེ་ཡ་ནས་ཡིན་པའི་དབྱིན་ཇིའི་འཁྲབ་སྟོན་པ་རེ་ཟི་ཨ་མེ་ཌི་ཡིས་ལྕགས་ཀྱི་སྒྲ་སྐད་ཅེས་པའི་གློག་བརྙན་ནས་རྔ་རྡུང་མཁན་ཞིག་འཁྲབ་སྟེ། འཁྲབ་སྟོན་པ་ལེགས་ཤོས་ཀྱི་འོས་ཁོངས་སུ་ཚུད་པའི་ཁ་ཆེའི་མི་ཐོག་མ་རུ་གྱུར། ཡང་ཧོང་ཀོང་གི་འཁྲབ་ཁྲིད་པ་ཌེ་རིག་སན་གྱིས་འཁྲབ་ཁྲིད་བྱས་པའི་གློག་བརྙན་ཉིན་བཟང་སྐར་བཟང་ཅེས་པ་རྒྱལ་སྤྱིའི་གློག་བརྙན་ལེགས་གྲས་ཀྱི་འོས་ཁོངས་སུ་ཚུད་ཅིང་། ཡང་ཨ་རི་དང་ནོར་ཝེ་གཉིས་ཀྱིས་བཟོས་པའི་ཁ་བྲལ་དུ་མ་གཏོང་ཅེས་པའི་གློག་བརྙན་ནི་2019ནས་20བར་གྱི་རྒྱ་གཞུང་གིས་ཧོང་ཀོང་གི་ལས་འགུལ་བར་དྲག་གནོན་བྱས་པའི་དངོས་བཤུས་གློག་བརྙན་ཞིག་ཡིན་ཞིང་། དེ་ཡང་དངོས་བཤུས་གློག་བརྙན་གྱི་འགྲན་ཞུགས་འོས་ཁོངས་སུ་ཚུད་འདུག་རྒྱ་ནག་གི་འཁྲབ་ཁྲིད་པ་ཡིས་བཟོས་པའི་འབྲོག་ཐང་ཅེས་པ་འོས་ཁོངས་སུ་ཚུད་རྗེས། རྒྱ་ནག་གི་གསར་འགྱུར་བརྒྱུད་ལམ་དག་ལ་ཨོ་སི་ཁ་གི་གནས་ཚུལ་ཐད་སྟོན་བྱེད་དུ་བཅུག་མི་འདུག་གསར་འགྱུར་འདི་སྙན་སྒྲོན་ཞུ་མཁན་དཀོན་མཆོག་དོན་གྲུབ་ཡིན།